ད་ཁ་སང་ང་ཚོ་འདིར་སླེབས་པ་རེད། དེ་གཟིགས་ཨ། དང་པོ། མི་མང་ལམ་སྒྲོན་དེབ་ཕྲེང་གཉིས་པ་དེ་གཟིགས་ཨ། སྒོམ་ཉམས་ལེན་སྐོར་དེ་འདིའི་སྒང་ལ་ཞུ་གི་ཡོད་བ། ཤོག་གྲངས་287། ཨོ། ད་ངས་ཁ་སང་སྐྱབས་འགྲོའི་ཀུན་སློང་བཅོས་པའི་སྒོམ་དེ་ཁྲིད་ནས་ཁྱེད་ཚོ་ཉི་མ་བདུན་རིང་ག་ཚོད་ལྟ་བྱས་ཞུས་ཡིན་པ། ཏོག་ཙམ་ཅིག་སྒོམ་རྒྱག་ཡ་ར་བྱུང་སོང་ཨེ། ལ། ཨོ་ཙི་རེད་སོང་ཨེ། ད་འདི་ཚོ་སྒོམ་ཉམས་ལེན་ལབ་ཡ་དེ་ཚོ་ད་ཁྲིད་ཀྱི་ཁྲིད་ཀྱི་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད་ད། དེ་མ་བྱས་ན་བརྗེད་འགྲོ་གི་རེད་ལ་ཡར་རྒྱས་འགྲོ་གི་མ་རེད། ཉམས་ལེན་གནང་བཞག་ན་ནི་ཞེ་དྲག་ཡག་པོ་རེད། ད་འདིར་མར་འགྲོ་ན། ད་ད་རིང་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ནས་མར་འགྲོ་རྒྱུ་བྱས། དེ་ནས་སངས་རྒྱས་ཆོས་ཚོགས་མས་ཚིག་རྐང་ཕྱི་མ་གཉིས་ཀྱིས་བསྟན་པ་ལྟར། སེམས་བསྐྱེད་ཉམས་ལེན་སྐབས་བསམ་བློ་གཏོང་སྟངས་ནི། ཨོ། རེད་སོང་ཨ། ད་གལ་ཆེ་ཤོས་འདི། འདི་ནང་ལ་བསམ་བློ་གཏོང་སྟངས་ཟེར་གྱི་མི་འདུག་ཨོ་དེ་པེན་སིལ་གྱིས་རྟགས་བརྒྱབ་དང་། ད་སྤྱི་ཡོངས་ནས་ཡག་པོ་ཤེས་ཀྱི་རེད། ཡང་ཁ་ཤས་གསར་པ་ཡོད་ན། ང་ཚོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ། ཁ་ནས་མར་འདོན་ཡ་དང་དེ་གཙོ་བོ་མ་རེད་ད། རེད་སོང་ཨ། ཁ་ནས་མར་འདོན་ཡ་ལ་དཀའ་ལས་ཁྱོན་ནས་ཡོད་མ་རེད། ད་དཀའ་ལས་ཁག་ས་དེ་བསམ་བློ་གཏོང་ཡ་དེ་ཁག་པོ་ཡོད་རེད་བ། བྱས་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཨ་ནི། ཆོས་བྱེད་པའི་དགོས་པ་སེམས་ལ་འགྱུར་བ་འགྲོ་ཡ་ཅིག་གསུང་གི་ཡོད་རེད་བ། སེམས་ལ་འགྱུར་བ་འགྲོ་ཡ་དེ་ཁ་ནས་འདོན་ནས་སེམས་ལ་འགྱུར་བ་འགྲོ་ཟེར་དེ་དཔེ་ཁག་པོ་རེད། ཁ་ནས་འདོན་ཡ་དེ་གཙོ་བོ་མ་ཡིན་པ་ནང་བསམ་བློ་གཏོང་ཡ་དེ་བཏང་ཡིན་ན་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་ཙང་གཙོ་བོ་གཙོ་བོ་ནང་དོན་རིག་པ་ཟེར་ཡ་དེ་ཚོ་བསམ་བློ་གཏོང་སྟངས་བསླབ་དགོས་པ་རེད་ད། གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་རེད་སོང་ཨ། ཐ་སྙད་རིག་པ་ལབ་ཡ་དེ་ཨ་ནི་ཚིག་དེ་ཚོ་གྲས་དེ་བསླབ་དགོས་རེད། ཚིག་གི་འགྲོ་སྟངས་དེ་ཚོ། རེད་བ། ནང་དོན་རིག་པ་ཟེར་ཡ་དེ་དོན་དག་དེ་འགྲེལ་བཤད་བརྒྱབ་ནས་བསམ་བློ་གཏོང་སྟངས་སེམས་ནང་ལ་ཡ་དེ་བསླབ་དགོས། བྱས་ཙང་འདི་གནད་འགག་རེད། ད་དེ་བསམ་བློ་གཏོང་སྟངས་ག་འདྲ་རེད་ཟེར་ན། རབ་ལ་བྱུང་ན། གོང་དུ་འཁོར་ལོ་བར་པའི་བརྗོད་སྙིང་། བྱང་སེམས་འགྲེལ་བཤད་སྐབས་ལྟར། རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཅི་རིགས་བསམ་ནས་སེམས་བསྐྱེད་དགོས། ད་དངོས་གནས་དྲང་གནས་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་ལྷོད་ལྷོད་རེ་ཅིག་རྒྱག་གི་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་བསམ་བློ་གཏོང་ཡ། བདག་གཞན་མཉམ་བརྗེ་གི་ཐོག་ནས་བསམ་བློ་གཏོང་ཡ་དེ་རེ་བཏང་ནས་ཨ་ནི་ཀུན་སློང་བཅོས་པའི་སྒོམ་རྒྱག་ཟེར། ཀུན་སློང་བཅོས་པའི་སྒོམ་ཟེར་གི་ཡོད་ད། དེ་རྒྱག་ཟེར། གལ་ཏེ་ཡང་དེ་འདྲའི་དུས་ཚོད་མང་པོ་མེད་པ་སོ་སོ་བའི་ཉམས་ལེན་བྱེད་ཡ་མང་པོ་ཡོད་པ་དེ་འདྲ་ཅིག་ཡིན་ན། ཨ་ནི་མདོར་བསྡུས་པ། སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་མདོར་བསྡུས་པ་དེ། ཨ་ནི་གཙོ་བོ་ཚད་མེད་བཞི་བསམ་བློ་བཏང་ནས་སྒོམ་ན་ཡག་པོ་ཡོད་རེད་ལབ་པ་རེད། དེའི་ཁུངས་དེ་ཡང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡོད་རེད། མདོ་ཡི་ལུང་དྲངས་ནས་ཚད་མེད་བཞིའི་སྒོ་ནས་སེམས་བསྐྱེད་དོ་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཚད་མེད་བཞི་བསམ་བློ་གཏོང་སྟངས་སྒང་ནས་བྱས་ན་འགྲིག་གི་རེད་ལབ་རེད། ད་ཚད་མེད་བཞི་དེ་སྒང་ལ་ངས་སྣོན་པ་གཅིག་བརྒྱབ་ནས་བདག་གཞན་མཉམ་པ་ག་ས། ལྷག་བསམ་དེ་སྣོན་པ་བརྒྱབ་ཡོད་རེད། རེད་བ། གཞན་འདི་ནང་ལ་ཚད་མེད་བཞི་གི་ནང་ནས་གསུམ་དངོས་སུ་ཐོན་གི་རེད། གཅིག་དེ་ཁོ་དགའ་བ་སྒོམ་ཡ་རེད་བ། ད་འདི་མང་གི་ཟེར་ཡ། གལ་ཏེ་དེ་འདྲ་མ་བྱུང་ཡང་ཟེར་ཡ་དེ་རྒྱུ་འབྲས་མན་ངག་དང་བདག་གཞན་མཉམ་བརྗེ་གི་ཐོག་ནས་དེ་འདྲའི་བསམ་བློ་བཏང་ཡ་མ་བྱུང་ཡང་། མ་མཐར་ཡང་ཟེར་རེད། བདག་གཞན་མཉམ་པ་དང་ཨང་ཀི་གཅིག་བྲིས། འདི་ག་རེ་རེད་ལབ་ན་ཚད་མེད་བཞི་གི་དབང་དུ་བཏང་ན་བཏང་སྙོམས་ཚད་མེད་རེད། བཏང་སྙོམས་ཚད་མེད་རེད་བ། བདག་དང་འགྲོ་བ་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། གང་ལ་ནི་ཆགས་གང་ལ་ནི་སྡང་། ཆགས་སྡང་བྱེད་རིན་གང་ཡང་མི་འདུག་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་བསམ་བློ་དེ་བཏང་དགོས་རེད་ད། རེད་སོང་ཨ། ཅེས། ང་རང་ཚོ་དཔེ་ཁོ་ར་ཐེག་པ་ཆེན་པོ་བ་ཡིན་ལབ། ཉི་མ་རྟག་པར་དཔེ་ཆགས་སྡང་རྐྱང་རྐྱང་སྒང་ལ་ཕྱིན་ན་ད་ཐེག་པ་ཆེན་པོའི་གྲ་སྒྲིག་ཡོད་མ་རེད་ད། ཐེག་པ་ཆེན་པོ་ལ་ཡོང་དུས་ཙམ་པ་སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་པ་འདྲ་པོ་ཅིག་སླེབས་ཡ་གི་འབད་བརྩོན་བྱེད་དགོས། ཁག་པོ་ད་ཡོད་རེད་དེ་འབད་བརྩོན་བྱེད་དགོས། བཏང་སྙོམས་ཀྱི་གཞི་བཏིང་མ་ཐུབ་ན། མར་ཤེས་དྲིན་དྲན་དེ་ཚོ་སྒོམ་ཡ་ཡོད་ཁོ་ར་མ་རེད་ད། མར་ཤེས་དྲིན་དྲན་དེ་ཚོ་ལ་སོགས་པ་དང་དེ་བྱམས་སྙིང་རྗེ་དེ་ཚོ་སྒོམ་མ་ཐུབ་ན་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་སྐྱེ་ས་ཡོད་མ་རེད། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་མ་སྐྱེས་ན་སེམས་བསྐྱེད་ལབ་ཡ་དེ་མིང་ཙམ་རེད། དེ་ཡིན་དུས་དང་པོ་ཁོ་ར་ནས་ཞིང་ཁ་ལ་མ་སོང་ན་ཞིང་ཁ་གི་ནང་ལ་ཡ་ཨ་ནི་ཅིག་ར་ཁ་རོང་ཁ་མང་པོ་ཞེ་པོ་ཡོད་བསྡད་པ་དེ་དང་པོ་མར་ཅིག་སྙོམས་དགོས་རེད་བ། དེ་ནང་བཞིན་སེམས་ཀྱི་ནང་ལ་དཔེ་ཆགས་པ་སྡང་བ་དེ་འདྲས་དཔེ་འགྲོ་བསྡད་ཀྱི་དེ་མར་ཅིག་སྙོམས་ནས། སེམས་ཅན་ཐམས་ཅད་ལ་ཆགས་སྡང་ཉེ་རིང་མེད་པ་གཅིག་གྱུར་འདྲ་བོ་ཅིག་གི་ཨ་ནི་བློ་ཅིག་སྐྱེ་ཡ་གི་འབད་བརྩོན་བྱེད་དགོས་རེད། རེད་སོང་བ། འོ་ད་འདི་ང་ཚོ་ཏོག་ཙམ་གོམས་དགོས་རེད། ལྷག་པར་དུ་ཁྱིམ་པ་ཚོ་ལ་གལ་ཆེན་པོ་ཞུ་གི་ག་རེ་ཟེར་ན། ཁག་ཡོད་མ་རེད་བ། ཁོ་རང་ སྤྱི་ཚོགས་ཀྱི་གནས་སྟངས་དང་སོ་སོའི་གི་མི་ཚེ་སྟེར་སྟངས་ཐོག་ནས་རང་བཞིན་གྱིས་ཕ་མ་ཡིན་ན་སྤུ་གུ་སྐྱེས་ཚར་བ། ད་ཕ་མ་ཡིན་ན་སྤུ་གུ་སྐྱེས་ཚར་དུས་ཕ་མ་གཉིས་ཡང་ཕ་མ་ཆགས་ཡ་ཁྱོ་ག་སྐྱེ་དམན་ཆགས་ཡ་དེ་ཆགས་པ་འདྲེས་ཚར་བ། སྤུ་གུ་མར་སྐྱེས་ཡོང་དུས་ནས་གཟུགས་པོའི་འགྲོ་སྟངས་རང་གི་ཐོག་ནས་རང་བཞིན་གྱིས་གཅིག་གི་སྤུ་གུ་ལ་བརྩེ་བ་འདྲ་བོ་སླེབས་ཡོང་དུས་ཆགས་པ་འདྲེས་འགྲོ་གི་འདུག་བ། དེ་འདྲ་ཡི་རྐྱེན་པས་སོ་སོ་སྤུ་གུ་ན་ཚ་དང་བདེ་བ་ཅིག་མོ་ཊ་བརྡབ་ས་རེད་བསམ་པ་དང་ཅི་ཞིག་བྱུང་སོང་ན་སེམས་ཁྲལ་ཞེ་པོ་ཅིག་བྱས་གཉིད་ཡང་མ་ཁུག་པ་བྱས་མིའི་སྤུ་གུ་ག་རེ་བྱས་ནས་བྱས་བསམ་པ་འདྲ་ཅིག་འདུག་བ། འོ་ད་དེ་གི་བས་ད་ཁྱོན་ནས་ཅིག་བཏང་སྙོམས་ཀྱི་བློ་དེ་ཅིག་གི་སླེབས་མེད་པའི་མཚོན་རྟགས་གཅིག་དེ་དེ་རེད། དེ་ཡིན་པ་ཡིན་ཙང་ད་ཐེག་པ་ཆེན་པོའི་ཆོས་ནང་ལ་སོ་སོ་མོས་པ་བྱས་ཚར་ནས་ཉམས་ལེན་པ་བྱེད་ཀྱི་ཡིན་ཟེར་ནས་སྡོམ་པ་བྱང་སྡོམ་མང་པོ་ལེན་ཚར་བའི་གཞུག་གུ་ལ། ང་རང་ནམ་རྒྱུན་བསམ་བློ་ཨེ་འདྲ་བཏང་དགོས་བྱེད་སྟངས་ཨེ་འདྲ་བྱེད་ཀྱི་ཡོད་དེ་ཡིན་ན་ཡང་བསྒྱུར་བཅོས་ད་ཏན་ཏན་བཏང་དགོས་རེད། ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་རེད། སེམས་བསྐྱེད་ཡོད་རེད་ཟེར་ནས་ཨུ་ཚུགས་ཚུན་ཆད་ཀྱིས་སྒོམ་དགོས་རེད། དེ་ལམ་ཁ་དེ་ལ་མ་འོངས་པ་མ་འགྲོ་རང་འགྲོ་རེད། ད་ལྟ་ནས་འགྲོ་ཤེས་ན་ཡག་ག་ཡོད་རེད། རེད་སོང་བ། ཁ་ནས་སངས་རྒྱས་ཀྱིན་ལབ་ལམ་ཁ་དེ་ལ་འགྲོ་གི་མེད་ལབ་ན་ཡོང་ཡག་ག་བ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འགྲོ་ནི་འགྲོ་དགོས་རེད་བ། དེ་ད་ལྟ་ནས་འགྲོ་བ་ཡིན་ན་ཏོག་ཙམ་ཅིག་ཡག་ག་ཡོད་རེད་བསམ་གི་འདུག་ཤོད་རྟག་པར་ངའི་སྤུ་གུ་དང་ངའི་ཁྱོ་ག་ངའི་སྐྱེ་དམན་ཨ་ནི་ང་ཡི་པཱ་ལགས་ཨ་མ་ལགས་སྤོ་ལགས་མ་འདི་རྐྱང་རྐྱང་མགོ་འཁོར་ནས་བསམ་བློ་ནང་ལ་འདི་རྐྱང་རྐྱང་བསྡད་ཀྱི་འདུག་བ། རེད་བ། བྱས་ཙང་འོ་འདི་བྱེད་ཀྱི་ཡོད་མ་རེད། གང་ལྟར། སོ་སོའི་ནང་ལ་བསྡད་དུས་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་རང་གི་ཨ་ནི་ཁྱོ་ག་སྐྱེ་དམན་ཕ་མ་སྤུན་མཆེད་སྤོ་བོ་རྨོ་མོ་ཨ་ནི་སྤུ་གུ་བུ་ཕྲུག་ཚུན་ཆད་ལ་སྒོམ་ནས་ཨ་ནི་ཏོག་ཙམ་ཕར་ཁྱིམ་མཚེས་ལ་སྒོམ་ཡ། དེ་ནས་ཏོག་ཙམ་ཕར་བྱས་ནས་སོ་སོའི་གཡས་གཡོན་གྱི་མི་ཚོ་སྒོམ། དེ་ནས་གང་ལ་གང་བྱས་ནས་སོ་སོའི་མི་རིགས། དེ་ནས་གང་ཚང་ཤུགས་ཨེ་ཤི་ཡ། དེ་ནས་གང་ཚང་ཤུགས་འཛམ་བུ་གླིང་། དེ་ནས་གང་ཚང་ཤུགས་འགྲོ་བ་སེམས་ཅན་ཐམས་ཅད་ལ་ཏོག་ཙམ་མ་ཅིག་བློ་ཅིག་ཕར་རྒྱ་ཅིག་སྐྱེད་ཐུབ་ན། ཨ་ནི་ཧ་ལས་ཡག་པོ་ཡོད་རེད། རེད་བ། འོ་ད་དེ་ཡིན་དུས་འོ་དེ་སྒོམ་དགོས་རེད། བདག་གཞན་མཉམ་པ་ཟེར་དེ་བཏང་སྙོམས་ཚད་མེད་ཡིན་ད། ད་དེ་ནས་བྱམས་པ་བདག་གཞན་མཉམ་པ་དང་། བྱམས་སྙིང་རྗེ་ལྷག་བསམ་བཞི་ཟེར་དུས་བྱམས་ལས་སོང་ང་། དེ་བྱམས་དེ་ཨང་ཀི་གཉིས་པ་བྲིས། བྱམས་པ་ཆེན་པོ་ཟེར་དུས་བྱམས་པ་ཚད་མེད་རེད། སྙིང་རྗེ་ཟེར་དེ་སྙིང་རྗེ་ཚད་མེད་རེད། གསུམ་ལས་ཚར་སོང་ང་དེ་ནང་ལ། ད་དགའ་བ་ཚད་མེད་དེ་དགའ་བ་སྒོམ་རྒྱུ་རེད་བ། དེ་འགྲིག་པ་བྱས། ད་དེ་ནས་སྣོན་པའི་ཅིག་ལྷག་བསམ་སྐྱེ། ལྷག་བསམ་མེད་ན་ཡང་བྱང་ཆུབ་སེམས་སྐྱེ་ཐུབ་ཀྱི་མ་རེད། རེད་བ། ལམ་རིམ་ཆེན་མོ་ནང་ལ་འདི་རིགས་པས་ཞེ་པོ་ཅིག་སྒྲུབ་ཡོད་རེད། ཁུངས་བཀོད་ཡོད་རེད། དེ་ཡིན་ཙང་ལྷག་བསམ་དགོས། དེ་འདྲའི་འདི་ལྷག་བསམ་ཟེར་ཡ་དེ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པ་ལ་ཟེར་གྱི་ཡོད་མ་རེད། དེ་བྱམས་པ་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པ་འདི་ཡང་ཨ་ནི་སྙིང་རྗེ་རེད། དེ་ལ་ལྷག་བསམ་ཟེར་གྱི་མ་རེད། ད་ལྷག་བསམ་ཟེར་དུས་ག་རེ་ཟེར་དུས་དེ་ག་ལ་སྣོན་པའི་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པ། སྡུག་བསྔལ་དང་བྲལ་ན་བསམ་པ་ཙམ་མ་ཡིན་པ། བདེ་བ་དང་ལྡན་པ་བདག་གིས་བྱ་ཟེར། སྡུག་བསྔལ་དང་བྲལ་བ་བདག་གིས་བྱ་ཟེར་དུས་འགན་ཁུར་དེ་སོ་སོས་འཁྱེར་དགོས་རེད། རེད་བ། བྱུང་ན་བསམ་པ་ཙམ་མ་ཡིན་པ། བྱུང་བ་ངས་བྱེད་ཀྱི་ཡིན་ད་ཟེར་ཅིག་འོ་གཞི་ནས་ལྷག་བསམ་ཟེར་རེད། རེད་སོང་བ། བྱས་ཙང་ལྷག་བསམ་ཟེར་ཡ་དེ་འདི་འདྲ་ཞིག་དང་དེང་སང་ང་ཚོ་ལྷག་བསམ་ཟེར་ཡ་དེ་ག་དུས་མང་ཆེ་བེད་སྤྱོད་བཏང་འདུག་བ། ཚིག་ག་བ་ག་ཚོད་བེད་སྤྱོད་བཏང་གི་འདུག་བ། དེ་ཟེར་དགོས་མ་རེད། ཡིན་རྒྱུ་རང་དེ། གཞན་གྱི་དོན་དུ་བདག་བློས་བཏང་ནས། གཞན་གྱི་ཆེད་དུ་ཡིན་ན། ཨོ་ང་ལ་ཡ་སྡུག་བསྔལ་བྱུང་ན་ཡང་བྱུང་། ང་ལ་ཡ་དཀའ་ངལ་ག་རེ་བྱུང་ན་ཡང་བྱུང་། ངེད་ཀྱི་ནོར་འཕྲོ་བརླག་འགྲོ་ན་འགྲོ། དུས་ཚོད་ག་འདྲ་ཆུ་ག་ཚོད་བཏང་དགོས་ཡིན་ན་བཏང་། ནོར་ལོངས་སྤྱོད་ཚང་མ་གཞན་གྱི་ཆེད་དུ་བཏང་གི་ཡིན་ཟེར་ནས་གཞན་གྱི་བདེ་སྡུག་གི་འགན་སོ་སོས་བླངས། རང་གི་ཨ་ནི་པའི་བདེ་བ་གང་ཡོད་པ་དེ་གཞན་ལ་སྦྱིན། འདི་འདྲ་གཅིག་གི་ཐོག་ནས་གནང་དེ་ལ་ཟེར་གྱི་ཡོད་ད། རེད་བ། འོ་འདི་འདྲའི་གཅིག་ལ་ཡང་ལྷག་བསམ་ཟེར་བ་དེ་ལྷག་བསམ་ཟེར་དེ་ལས་སླ་པོ་ཅིག་མ་རེད། རེད་བ། འོ་ད་དེ་རེད། ད་འདི་འདྲའི་བསམ་བཏང་དུས་བདག་གི་དགེ་བའི་བཤེས་གཉེན་ཆེན་པོ་པས་སྐྱབས་མགོན་རིན་པོ་ཆེ་ད་ཧ་ལས་པ་རེད་བ། ད་དེའི་སྒང་ལ་ཨ་ནི་རྒན་དམ་པ་དངོས་གནས་དྲང་གནས་ལྷག་བསམ་རི་ནང་བཞིན་ཅིག་ཡོད་རེད་ད། རྒན་དམ་པ་ཞུ་ཡས་དེ། རྒྱུ་ནི། ཨོ་ད་དེ་འདྲ་རེད་ཁྱབ་སེ། ད་འདི་འདྲ་ཡིན་པ་ཡིན་དུས་འོ་ད་དེ་རེད། ལྷག་བསམ་བཞི་ལེགས་པར་བསམ་ནས་སེམས་བསྐྱེད་དགོས་པ་གལ་ཆེ། དེའི་ཚུལ་ནི་དང་པོ། ཐོག་མར་སེམས་ཅན་ད་འདི་རེད། ད་དང་པོ་འདི་ཡིན་ད། ཐོག་མར་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་བསམ་ས་དེ་རེད་ད། ད་འདི་གི་བཏང་སྙོམས་ཚད་མེད་བྱས། དེའི་ཁུངས་དེ་སྤྱོད་འཇུག་བྱས་ན། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དེ་འབད་དེ་བསྒོམ་ཟེར་དེ་རེད། བདག་གཞན་གཉིས་མཉམ་པ་དེ་དང་པོ་བསྒོམ་དགོས་རེད། འོ་ད་དེ་རེད། དཔལ་ལྡན་ཟླ་བས་ཡིན་ན་ཡང་དང་པོ་ཞིང་ཁ་དེ་ཨ་ནི་བས་ཁོ་རང་ཅིག་རང་ང་རོང་ངེ་མེད་པ་སྙོམས་པོ་ཅིག་བཟོ་དགོས་རེད། དཔེ་འདི་བཀོད་ནས་གསུང་གི་འདུག་བ། འདི་བྱེད། གཉིས་པ། དེ་ནས་རང་གི་སྟེང་དུ་བདེ་བས་ཕོངས་པའམ་བདེ་བ་མེད་པའི་ཚུལ་བསམ་པའི་རྗེས་སུ་ ཚུལ་དེ་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བསམས་ཏེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་སྙམ་པའི་བྱམས་པ་ཆེན་པོ་བསྒོམ་ཟེར། དེ་བར་དུ་བྱམས་པ་ཚད་མེད། ད་འདི་དཔེ་ཡག་པོ་འདུག་བ། དཔེ་གཅིག་སྦྱར་གྱི་འདུག་བ། དེ་ནས་རང་གི་སྟེང་དུ་བདེ་བས་ཕོངས་པའམ་བདེ་བ་མེད་པའི་ཚུལ་བསམ་བློ་དེ་བཏང་ནས་དེའི་རྗེས་སུ་ཟེར་ལབ་རེད་བ། ཇི་ལྟར་རང་སྟེང་དུ་བདེ་བ་མེད་སྟངས་བདེ་བས་ཕོངས་ན་དཀའ་ངལ་ཡོད་སྟངས་དེ་བསམ་བློ་མང་པོ་བཏང་ད་གཅིག་ཆགས་ཡ་ཡོད་རེད། ཨ་ཙི་ང་ཐབས་སྐྱོ་བ་ལ་བསམ་པ་དང་ད་ང་གཅིག་བྱས་ན་མི་འགྲིག་མི་སླེབས་ཀྱི་རེད། ད་དེ་འདྲའི་གི་ཚོར་བ་ག་འདྲ་སླེབས་པ་ནང་བཞིན་གཞན་གྱི་སྟེང་དུ་ཡང་བདེ་བ་འདི་མི་འདུག་བདེ་བ་འདི་མི་འདུག་བདེ་བ་ཕོངས་ཤག་བསམ་བློ་མང་པོ་བཏང་ན་ཨ་ཁ་ད་གཞན་སེམས་ཅན་ཡིན་པ་ཡིན་ནའི་བདེ་བས་ཕོངས་ནས་ཅི་མ་ཁྲག་ད་དེ་ལ་བདེ་བ་ཅིག་སྤྲད་དགོས་ཀྱི་འདུག་ཟེར་འདི་སླེབས་ཀྱི་རེད་ད། བསམ་བློ་མ་བཏང་ན་ཁྱོན་སླེབས་ཀྱི་མ་རེད། བསམ་བློ་བཏང་ན་ཏན་ཏན་སླེབས་ཀྱི་རེད་ད། བྱས་ཙང་དེ་འདྲ་ཡིན་དུས་འོ་འདི་གསུངས་རེད། རེད་བ། འདིའི་ཁུངས་འདི་སྤྱོད་འཇུག་ནང་ལ་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། དེ་སྙིང་རྗེ་བྱས། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། དེ་རེད་ད། ངས་གཞན་ལ་ཡང་ཕན་པ་ཡག་པོ་སྒྲུབ་དགོས་རེད། ག་རེ་ཟེར་ན་སོ་སོས་སོ་སོ་ལ་ཕན་ཐོགས་ག་རེ་བྱེད་ཀྱི་ཡོད་རེད། སོ་སོའི་ལུས་ལ་ཟ་ཡག་བཏུང་ཡག་ག་ཚོད་སྤྲད་ཀྱི་ཡོད། དུག་ལོག་ག་ཚོད་སྤྲད་ཀྱི་ཡོད། སོ་སོའི་ལ་སྤྲད་ཡག་ལ་དེ་ནི་སེར་སྣ་མེད་པ་ཞེ་པོ་བྱས་འདུག་བ། ཞིམ་རེ་ཞིམ་ཚད་ཟས། དུག་ལོག་ཡག་རེ་ཡག་ཚད་གོན། ད་ཧང་གོ་ནས་མ་ཅིག་རྩིས་དང་འགྲོ་སོང་ག་ཚོད་བཏང་ཅིག་རྩིས་དང་ཧ་ལས་རེད། ད་དེ་གཞན་ལ་སྤྲད་ཟེར་ལབ་དུས་ཙམ་པ་ད་ཁག་པོ་ཞེ་པོ་རེད་ད། ཤིང་ཏོག་ཡག་སྡུག་གཉིས་ཡོད་ན་ཡག་ག་ཉག་སྡུག་ག་སྤྲད་སོང་། པེ་ཤག་སྒོར་མོ་100་དང་དེ་ཚོ་ད་ཕར་བཞག་སྒོར་མོ་5་འདྲ་པོ་གཅིག་མ་གཏོགས་མེད་ན་ཡང་གསར་པ་ཅིག་དང་རྙིང་པ་བྱས་ན་གསར་པ་དེ་པར་ན་ཡང་རྙིང་པ་ཆགས་རེད། ཆ་ག་རེ་རེད། ངས་སྒོར་མོ་5་ནི་ཞིག་པ་རེད། ད་ཚང་མ་འདི་རེད་བ། ད་ང་ཟེར་དེ་བསམ་བློ་གཏོང་སྟངས་དེ་འདི་འདྲའི་ལ་གོམས་སོང་རེད་ད། ཞེ་པོ་ཅིག་རེད་བ། བྱས་ཙང་ད་ཡག་ག་དེ་སྤྲད་ཡག་གོམས་ན་གཅིག་སྤྲད་གཉིས་སྤྲད་ཟེར་ན་ཡང་གོམས་ཡག་ཞེ་པོ་འདུག་བ། རེད་བ། སེར་སྣ་མེད་པ་ཆགས་ཡག་འདུག་བ། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གཅིག་གིས་དངོས་གནས་དྲང་གནས་དེ་བསམ་བློ་དེ་གཏད་བཏང་བ། དེ་འདྲའི་བསམ་བློ་བཏང་ན་ནི་གཅིག་གིས་ཕན་སེམས་དེ་ཆེར་ཆེར་ཆེར་སྤྲད་ན་ནི་མི་ལྷག་བསམ་ཅན་ཟེར་གཅིག་ཏན་ཏན་ཆགས་ཡག་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འོ་ད་དེ་རེད། དེ་ངས་ཧ་གོ་སོང་ཨ། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན་ཟེར་གསུངས་ཡག་གཅིག་རེད་བ། འོ། དེ་རེད། འོ་ད་དེ་རེད། ད་དེ་ནས་འདི་ཞུ་གི་དེ། གསུམ་པ། དེ་ནི་རང་གི་སྟེང་དུ་སྡུག་བསྔལ་གསུམ་ལ་སོགས་པས་མནར་ཚུལ་བསམ་པའི་རྗེས་ཚུལ་དེ་གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་བསམ་སྟེ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་པའི་སྙིང་རྗེ་ཆེན་པོ་བསྒོམ། དཔེ་ཡག་པོ་འདུག་བ། ད་དེ་དང་པོ་རང་གི་སྟེང་དུ་སྡུག་བསྔལ་ག་རེ་ག་རེ་འདུག་ཡོངས་གྲགས་ཀྱི་སྐད་ཆ་བཤད་ན་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། འཕྲལ་སེལ་གྱི་སྡུག་བསྔལ། ཕུགས་ཀྱི་སྡུག་བསྔལ། གནས་སྐབས་ཀྱི་སྡུག་བསྔལ། ཨ་ནི་མང་པོ་འདུག་བ། ད་ཡང་གཏིང་ཟབ་རུ་བཏང་ན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་དུང་གཏིང་ཟབ་རུ་བཏང་ན་སྡུག་བསྔལ་བརྒྱད་བསམ་པ། དྲུག་བསམ་པ། ཨ་ནི་གསུམ་བསམ་པ། འོ་དེ་ཚོ་ཚང་མ་རང་གི་སྟེང་དུ་བསམ་ནས། ད་རང་གི་སྟེང་དུ་སྡུག་བསྔལ་འདི་འདྲས་ཅིག་མནར་ཡོང་དུས། བཟོད་གླགས་མེད་པའི་ཐོག་ནས་ང་སྡུག་བསྔལ་དང་བྲལ་བ་ཅིག་ཅིས་ཀྱང་བྱེད་བསམ་པ་ཅིག་གི་བསམ་བློ་འཁོར་དགོས་རེད་བ། ད་དེ་སླེབས་ཡོང་དུས་ད་ག་རང་སེམས་ཅན་གཞན་གྱི་སྟེང་དུ་རེ་རེ་ནས་བསམ་བློ་བཏང་ནས་གཞན་ལ་ཡང་སྡུག་བསྔལ་འདི་ཡོད་རེད། སྡུག་བསྔལ་འདི་ཡོད་རེད། སྡུག་བསྔལ་འདི་ཡོད་རེད། ད་གཞན་གྱི་སྡུག་བསྔལ་འདི་གས་དེ་ཚང་མ་ཨ་ནི་ངས་པའི་ཁ་བྲལ་བ་ཅིག་བྱེད་དགོས་འདུག་བསམ་པ་ཅིག་དེ་འདྲ་ཡིན་ཙང་བདག་གིས་གཞན། སྤྱོད་འཇུག་ནང་ལ་བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། ག་འདྲ་ཡག་པོ་འདུག་ངེད་ཀྱིས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་དགོས་རེད་ད། ག་རེ་བྱས་ནས་ཟེར་ན་ང་རང་གིས་ང་རང་གི་སྡུག་བསྔལ་ག་རེ་བྱས་ནས་སེལ་གྱི་ཡོད་བ། ང་རང་གིས་ང་རང་གི་སྡུག་བསྔལ་ག་རེ་བྱས་ནས་མེད་པ་བཟོ་གི་ཡོད་བ། ངེད་ཀྱིས་ངེད་ཀྱི་སྡུག་བསྔལ་མེད་པ་བཟོ་ཡའི་རྒྱུ་མཚན་ག་རེ། གཅིག་སྡུག་བསྔལ་དེ་གིས་ང་ལ་གནོད་ཀྱི་འདུག་རེད་བ། སྡུག་བསྔལ་དེ་གིས་གནོད་པའི་རྒྱུ་མཚན་རེད་བ། དེ་འདྲ་ཡིན་ན་སྡུག་བསྔལ་དེ་གིས་སེམས་ཅན་གཞན་ལ་ཡང་གནོད་ཀྱི་ཡོད་ཙང་སྡུག་བསྔལ་གཞན་གྱི་སྡུག་བསྔལ་དེ་ཡང་མེད་པ་བཟོ་དགོས་བ། ཨོ་ད་དེ་རེད། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། དཔེ་འདྲ་ཅིག་འདུག་བ། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་ཆ་གསུམ་གྱི་དཔེ་ཆ་ནང་ལ་ཡང་དེ་འདྲ་ཡོད་བ། ཅིག་སྡོང་འདྲེ་དང་དེ་ཚོ་ལ་ཡ་ཨ་ནི་ཁྱེད་རང་གིས་གཞན་ལ་ཡང་གནོད་པ་སྐྱེལ་གྱི་ཡོད་མ་རེད་ད། ཁྱེད་རང་སོ་སོ་ལ་གནོད་པ་སྐྱེལ་ན་ག་རེ་བྱེད་ཀྱི་འདུག་ཨ་ནི་དཔེ་ཅིག་བཀོད་དཔེ་བཀོད་ནས་གསུང་གི་འདུག་བ། རེད་བ། ཨོ་ད་དེ་ཚོ་སྤྲད་དེ་འདྲ་པོ་འདྲ་པོ་རེད། ད་གང་ལྟར་རང་སྟེང་དུ་སྡུག་བསྔལ་གྱི་མནར་ཚུལ་བསམ་ནས་ཨ་ནི་གཞན་གྱི་སྟེང་དུ་སྒོམ་ཡ། ཨ་ནི་ལམ་གཙོའི་ནང་ལ་ཡང་ཡོད་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཀྱང་། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ། མུ་མེད་སྲིད་པ་སྐྱེ་ཞིང་སྐྱེ་བར། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པས། བདག་གིས་ནི་ཟེར་ནས་བདག་གི་སྟེང་དུ་བསམ་བཏང་ན་ངེས་འབྱུང་སྐྱེ་དགོས་ཙང་བདག་གིས་ནི་ངེས་འབྱུང་བསམ་ནས་ག་ས། གནས་སྐབས་འདི་འདྲར་གྱུར་པས་བདག་གིས་ནི་ངང་ཚུལ་བསམ་ནས་ངེས་འབྱུང་བསྐྱེད་པར་མཛོད། གཞན་ལ་སྦྱར་ན་གནས་སྐབས་འདི་འདྲར་གྱུར་པས། གཞན་གྱི་ནི་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཡོད་བ། འོ་ད་འདུག་བྱས་ནས་རང་ལ་ཅིག་སྦྱར་ཡང་ཕར་ཅིག་སྦྱར་འདི་བྱས་གལ་ཆེན་པོ་ཞེ་པོ་རེད་ད། བྱམས་སྙིང་རྗེ་གི་བློ་སྦྱོང་ཉམས་ལེན་བྱེད་དུས་འོ་ད་འདི་བྱེད། ད་དེ་ནས་འགྲིག་སོང་ཨ། ད་འདི་གཞུག་གུ་དེ་འདི་ཡིན་ད། སྙིང་རྗེ་ཆེན་པོ་སྒོམ་ཟེར་འདི་འགྲིག་ཤག་ཨོ་ཡ། ད་ད་ལྟ་འདི་ཚོ་གྲས་དེ་ཀུན་སློང་བཅོས་པའི་སྐབས་ཡིན་ཙང་རྒྱས་པོ་ཞེ་པོ་ཞུ་མ་དགོས་བྱས། ད་གཞུག་མ་དངོས་གཞི་སྒོམ་རྒྱག་སྟངས་རང་འདི་སླེབས་དུས་ཐུན་དངོས་གཞིའི་སྐབས་སླེབས་དུས་ནི་བང་སྒྲིག་ནས་གསལ་པོ་རྒྱས་པོ་ཞུ་ཡ་བྱས་ཨ་ལེ་མང་འགྲོ་ད། ད་ད་ལྟ་ཀུན་སློང་བཅོས་པའི་སྐབས་རེད། ད་དེ་ནས་ད་ཨང་ཀི་གསུམ་ཕྱིན་ཚར་སོང་། ད་བཞི་པ་ཡིན་ད། ལྷག་བསམ་དེ་རེད། དེ་ནས་བདག་གིས་སེམས་ཅན་དེ་དག་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བསྒྲལ་བར་བྱ་སྙམ་པའི་ལྷག་བསམ་བསྒོམ། ད་འདི་ནང་ལ་ཚིག་བདག་ཟེར་གྱི་སླེབས་སོང་སྟེ། དེ་ནས་བདག་གིས་ཟེར་དུས། ད་སེམས་ཅན་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་འདི་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ཙམ་མ་ཡིན་པ། དེ་འདི་ང་རང་གིས་བྱེད་ཀྱི་ཡིན་ཟེར་བསམ་དང་། བདག་གིས་སེམས་ཅན་དེ་དག་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བར་བྱའོ་ཟེར་ནས་སྙམ་པའི་ལྷག་བསམ་བསྒོམ། ད་འདི་ཞེ་པོ་ཅིག་ཡིན་པ་རེད། ད་རྒྱས་པ་དེ་མ་འོངས་པ་ཞུ་རྒྱུ་བྱས། ད་ལྟ་ངེད་ཀྱིས་ཚིག་ཐག་ཆོད་པོའི་ཐོག་ནས་ལུང་གི་ཁུངས་དང་རིགས་པའི་རྒྱུ་མཚན་ད་མང་པོ་ཡོད་རེད། རང་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། སེམས་ཅན་གང་གིས་བྱམས་པ་དང་སྙིང་རྗེ་ཡི་སྒོ་ནས་ལྷག་བསམ་ཤུགས་ཆེན་པོ་འཁྱེར་བྱས་ཉམས་ལེན་བྱེད་མཁན་ལག་ལེན་བསྟར་མཁན་འདི་ལ། ཨ་ནི་འཕྲལ་དང་ཕུགས་གཉིས་བྱས་ཡིན་ན། ཕུགས་ལ་ཡང་བདེ་སྐྱིད་ཆེན་པོ་ཅིག་ཐོབ་ཡ་ཡིན་པ་ཐག་ཆོད་པ་རེད། འཕྲལ་དུ་ཡིན་པ་ཡིན་ན་ཡང་། དངོས་གནས་སོ་སོས་ལྷག་བསམ་བྱེད་ཡོང་དུས་མི་མང་པོ་ཞིག་རང་ལ་ཡང་དགའ་པོ་ཆགས་ཡ་གཅིག་དང་ཡིད་ཆེས་བྱེད་ཡ་གཅིག་དང་བློ་གཏོད་བྱེད་ཡ་གཅིག་ཡོང་གི་རེད། དེ་སྒང་དེ་གནད་འགག་ཅིག་ག་རེ་འདུག་ལབ་ན། ངའི་ཉམས་མྱོང་ཞུ་གི་ཡོད་ད། ངས་སྐྱག་རྫུན་ཁྱོན་ནས་མེད་ད། སོ་སོའི་ངོས་ནས་ལྷག་བསམ་གྱི་གདེང་འདྲ་བོ་ཅིག་གདེང་དེ་ལ་ཡོད་དུས། སུ་རྩ་ལ་འགྲོ་དགོས་ཡོད་ནའི་ཞེད་སྣང་འཚེར་སྣང་ཁྱོན་ནས་མི་འདུག་ད། འདི་དངོས་གནས་དྲང་གནས་རེད། སྤོབས་པ་འདུག་སོ་སོ། སྤོབས་པ་ཟེར་དུས་ཡང་ང་རྒྱལ་མ་རེད་ད། གདེང་ལ་ང་གཙང་རེ་རེ་ཡིན་ད་བསམ་པ་བྱེད། སེམས་གཏིང་ལ་ངས་ཀུན་སློང་དེ་ལ་ང་གདེང་ཚོད་ཡོད་ད་བསམ་པ་བྱེད། སོ་སོའི་གི་དཔེ་གུས་ཞབས་ཆེ་ཤོས་རྩ་ཆེ་ཤོས་བརྩི་ས་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་མདུན་ལ་བཅར་དགོས་བྱུང་ན་ཡང་སོ་སོའི་གདེང་ལ་ལྷག་བསམ་དེ་ཡོད་དུས་གང་ཡང་མི་འདུག་ད་ཡིན་ནའི་ང་ཚོ་འདུག་བཅར་དུས་ཅིག་ལྷག་བསམ་འདྲ་བོ་ཅིག་གི་ད་ཐོག་ནས་སོ་སོའི་གི་ད་ཅིག་གི་རྣམ་པ་འདྲ་ཅིག་ཕར་ཐོན་ཡོང་གི་ཡོད་རེད་བ། ད་ཅི་ད་དེ་འདྲའི་ཡིན་པ་ཡིན་དུས་ཙམ་པ་ཅིག་སོ་སོའི་གི་ད་གདེང་ལ་ཡ་དེ་ཡོད་པ་ཡིན་དུས་དངོས་གནས་དྲང་གནས་ཀྱི་ད་སྤྱན་ལྔ་མངོན་ཤེས་དྲུག་ཟེར་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ཡ་འདྲ་བོ་རྣམ་པ་ཐམས་ཅད་ཡེ་ཤེས་ཡོད་མཁན་ཅིག་གིས་ཁོ་གཟིགས་འགྲོ་གི་རེད་བ། ཅེས་གཟིགས་འགྲོ་བའི་གཞུག་གུ་དེ་ལ་ཨ་ནི་རྒྱབ་སྐྱོར་ཡིན་ནའི་ག་རེ་ཡིན་ནའི་མི་གཅིག་གི་ཆ་ཚང་གཅིག་ཡོང་ཡས་གཅིག་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་གདེང་དེ་ལ་གཅིག་འདུག་ལྷག་བསམ་ཡོད་པའི་མི་དེ་ལ་གདེང་དེ་ལ་ཡ་གདེང་སྤོབས་གཅིག་ཏན་ཏན་འདུག་ལྷག་པར་དུ་བྱམས་པ་དང་སྙིང་རྗེ་དང་འདི་ཚོ་ལྷག་བསམ་དེ་ཚོ་ཤུགས་ཆེན་པོ་ཡོད་དུས། མི་གཉིས་གསུམ་ལ་ཆོས་བཤད་ལབ་ན་ད་ལྟ་ཅི་སྨོས། བརྒྱ་ཕྲག་སྟོང་ཕྲག་མང་པོའི་དཀྱིལ་ལ་ཆོས་བཤད་ལབ་ན་ཡང་། སེམས་ཀྱི་གདེང་། ཀུན་སློང་གི་གདེང་ཚོད་དེ་གི་ཞེད་སྣང་ཚ་ན་ཁྱོན་ནས་མི་འདུག་ད། བཤད་དེ་ཁག་པོ་རེད་བ། མི་མང་པོའི་དཀྱིལ་ལ་ཡ་ཆོས་བཤད་ཅེས་ལབ་དུས་མི་བསོད་ནམས་ཡོད་པའི་མི་ག་ཚོད་ཡོད་རེད། སོ་སོ་མི་གཅིག་གི་བསོད་ནམས་དང་མི་སྟོང་ཕྲག་ཁྲི་ཕྲག་མང་པོའི་བསོད་ནམས་གཉིས་བསྡུར་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་རང་གི་ལྷག་བསམ་དང་རང་གི་ད་སོ་སོ་གི་འདི་གི་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་ད་གཅིག་བཤད་དགོས་རེད་གཉིས་བཤད་དགོས་རེད་ཆོས་ཅིག་ལབ་དུས་ད་གདེང་སྤོབས་དང་ལྡན་པའི་ཐོག་ནས་བཤད་ཡ་ཅིག་ད་འདི་སྒང་ལ་ཆོས་ཀྱི་གནས་ཚུལ་ཡག་པོ་གང་བཤད་ཡ་དེ་ཨ་ནི་ཆོས་ཅན་ཉོན་མོངས་ཅན་མིན་པ་མདོ་སོགས་ཇི་བཞིན་ཡང་དག་བསྟན་ལབ་པ་ནང་བཞིན་གདེང་ཚོད་དེ་དགོས་རེད་བ། ཡང་ལྷག་བསམ་ཡོད་ལབ་གང་བྱུང་མ་བཤད་ཡ་གི། དེ་ནས་ཡང་ཡང་འདི་ནོར་རེད་བ། ད་འདི་གནས་ཚུལ་དེ་ལོག་པ་འདི་བཤད་པའི་ཆ་རེད། ད་ཡིན་ན་སྤོབས་པ་དེ་ག་འདྲ་སླེབས་རེད་ལབ་ན་ལྷག་བསམ་ཐོག་ནས་སླེབས་མཁན་བཟོ་འདྲ་ཅིག་འདི་ཏན་ཏན་འདུག་དེ། དེ་དངོས་གནས་དྲང་གནས་རེད་ཤག་ཕལ་ཆེར་དེ་འདྲའི་གི་སེམས་ལྷག་བསམ་ཡོད་པའི་མི་གཅིག་གལ་ཏེ་ཤི་བའི་རྗེས་སུ་ལྷག་བསམ་དེ་མུ་མཐུད་ནས་ནུས་པ་དེ་སེམས་ལ་ཚོར་བ་མངོན་གྱུར་བ་འདེབས་ཐུབ་ན། ཨོ་གཤིན་རྗེ་ཆོས་རྒྱལ་འགྲམ་ལ་སླེབས་ན་ཡང་སྐྲག་ས་མ་རེད་ད། ཁྱོན་ནས་སྐྲག་ས་མ་རེད། དངོས་གནས་དྲང་གནས་ཡིན་ད། ངས་འདི་སྐྱག་རྫུན་མེད། དེ་འདྲ་འདྲ་ཅིག་སླེབས་ཡ་འདུག་སེམས་ནང་ལ་ག་རེ་ཡིན་ན་གང་ཞིག་ཅིག་ཞེ་པོ་ཅིག་སླེབས་ཡ་འདུག་ད་འདི་རེད་བ། ད་དངོས་གནས་བྱས་ན་རེད་བ། གཤིན་རྗེ་ཆོས་རྒྱལ་རྩར་སླེབས་པ་ཡིན་ནའི་གལ་ཏེ་གནོད་ཅིག་ཉེས་པ་བཏང་ན་རྟགས་གསལ་བཏང་གི་རེད་བ། བྱམས་པ་དང་སྙིང་རྗེ་འདི་སྒོམ་ནི་འདི་ཡིན་པ་ད་ཟེར་ད་འབྲས་བུ་རེད་བ། མི་ཚེ་གཅིག་ནང་ལ་བདག་བློས་བཏང་པའི་འབྲས་བུ་དེ་འདི་ཡིན་པ་ད་བཏང་བ་རེད་བ། གཤིན་རྗེ་ཆོས་རྒྱལ་ལན་རྒྱག་ཁག་པོ་རེད་བ་ད་དེ། དངོས་གནས་རེད་ད། གདེང་ཚོད་མེད་ན་ཚར་ད། ཞེ་པོ་ཅིག་ཕྱི་ལོགས་ཡོད་མདོག་མདོག་བྱས་ན་ཉི་མ་ཅིག་ཨ་ཞང་རྩར་སླེབས་ཀྱི་རེད་བ། ཨ་ཞང་བཀའ་འདྲི་ཞུ་དུས་ཁག་པོ་བྱེད་ཀྱི་རེད་བ་ཡང་། རེད་བ། དེ་དངོས་གནས་དྲང་གནས་རེད་ཤག་ཁ་ད་དཔེ་ད་སེམས་ཟེར་དེ་གང་ལ་དཔེ་ད་ཅིག་སེམས་ཟེར་མཁན་དེ་ངས་ཡ་མཚན་པོ་མཐོང་གི་ཡོད་རེད་ད། སེམས་ཟེར་མཁན་འདི་ང་རང་ཚོ་ནམ་རྒྱུན་རྒྱུད་བླ་མ་ལས་གསུང་གི་ཡོད་རེད། ཡོན་ཏན་ཐམས་ཅད་ཀྱི་གཏེར་ལྟ་བུ་གསུང་གི་ཡོད་རེད། དངོས་གནས་ཡིན་ས་རེད། སེམས་དེའི་ནང་ལོགས་ནས་ཅིག་ཚད་བྱས་ཉམས་ལེན་འདྲ་ཅིག་བྱེད་ཀྱི་ཡིན་ན་ཡོན་ཏན་ཞེ་པོ་དེ་འདྲ་ཐོན་ཡོང་ཡ་འདུག་བ་ཁྱད་མཚར། མ་བྱས་ནས་བཞག་ན་ཨ་ནི་ཁོ་རྨོངས་བསྡད་པ་འཐིབས་བསྡད་དྲན་རྒྱུ་ཚོར་རྒྱུ་མེད་པ་འདྲ་བོ་ཆགས་འདུག་ངེས་འདུག་དཔེར་ན་དུད་འགྲོ་འདྲ་བོ་དེ་ཚོ་ཆ་བཞག་ན་ད་ཟས་ནི་ཉལ་བསྡད་ཉི་མ་ཉིན་གང་དེ་བ་སྐད་ཅིག་ཝ་ཝ་ཝ་སྐད་ཅིག་རྒྱག་ཡ་ཉལ། ཤེས་པ་འདི་ལ་ག་ཡེ་མི་འདུག་བ། ཅིག་ད་ཡིན་ནའི་ཤེས་པ་ཁོ་རང་གི་རང་བཞིན་འོད་གསལ་དང་དྲི་མ་གློ་བུར་བ་ཡིན་པ་དང་རྐྱེན་ཚོགས་ན་དངོས་གནས་དྲང་གནས་སངས་རྒྱས་རུང་ཡིན་པ་ཡིན་ཙང་། དཀའ་ལས་ཅིག་བརྒྱབ་ན་ཁྱད་མཚར་ག་རེ་ཡིན་ན་དེ་སེམས་དེ་ནང་ལ་ཞེ་པོ་དེ་འདྲ་ཐོན་ཡོང་བ་འདུག་བསམ་བློ་ཡ་མཚན་པོ་དེ་འདྲས་རྦད་དེ་སེམས་པ་བཟང་པོ་ཞེ་པོ་དེ་འདྲས་སྐྱེ་ཡ་འདུག་སོ་སོ་སོ་ཡིད་མ་ཆེས་དེ་འདྲས་སེམས་བཟང་སྐྱེ་ཡ་འདུག་ད་བྱང་ཆུབ་སེམས་དཔའ་འགའ་ཤས་ཅིག་སྐྱེ་ཡོང་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ད་ལྟ་རང་ཨ་ནི་བས་ཁྱེད་རང་སྲོག་བཅད་ཟེར་ནས་སྲོག་བཅད་བཞག་ཡོད་རེད་བ། སེམས་ཅན་ལ་ཕན་གྱི་འདུག་པས་འདུག་ཨ་ད་འགྲིག་གི་འདུག་ཟེར་ཟེར་དེ་འདྲའི་གི་སེམས་དེ་འདྲའི་སྐྱེ་ཡ་ཡོད་རེད་ཅིག་སླེབས་ཡོང་དུས། ད་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་བསླབ་མཁན་གྱི་བྱང་ཆུབ་སེམས་དཔའ་སྙིང་སྟོབས་ཀྱི་དེ་ཚོ་ཅིག་གཟིགས་དང་། ཨ་ནི་ད་དུང་བས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་གྱི་དོན་སྒྲུབ་མཁན་ལབ་མཁན་དེ་ཚོ་ལ་དཔེ་རེད་བ། མི་ཚེ་གཅིག་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཟླ་བ་ཁ་ཤས་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཨ་ཏོ་དེ་འདྲའི་གི་དཔེ་སྙིང་སྟོབས་དེ་འདྲ་སྐྱེ་ཡ་ཡོད་རེད། བྱས་ཙང་ལྷག་བསམ་ཟེར་དེ་དཔེ་རྩ་ཆེན་པོ་རེད་ད། དེ་དོ་སྣང་ཅིག་གནང་དགོས་ཡ་དེ་རེད། འོ་ད་དེ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་སྙམ་དེ་རེད་ད། དེ་ནི་བདག་གིས་སེམས་ཅན་དེ་དག་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བར་བྱ་སྙམ་པའི་ལྷག་བསམ་བསྒོམ། ལྔ་པ། དེ་ནི་སེམས་ཅན་ཐམས་ཅད་བྱང་ཆུབ་ལ་འགོད་པར་བྱ་བའི་ཕྱིར། ད་ལྔ་པ་དེ་རེད། སེམས་བསྐྱེད་པ་ད། སེམས་ཀྱི་ནང་ནས་རྩ་ཆེ་ཤོས། སེམས་ཀྱི་ནང་ནས་དཀར་ཤོས་བཟང་ཤོས་ཡག་ཤོས། ད་དེ་ལས་ལྷག་ཅིག་མེད་ད། རེད་བ། དེ་ནི་སེམས་ཅན་ཐམས་ཅད་བྱང་ཆུབ་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པའི་སེམས་བསྐྱེད་པ་ཅེས་བྱ། དེ་ལྟར་བསམས་ནས་སེམས་ཀྱི་ནང་སེམས་བསྐྱེད་ཀྱི་ཚོར་བ་ཡོད་པར་བྱ་དགོས། ད་དེ་རེད། དེ་འདྲའི་ཅིག་ཕར་ཀུན་སློང་བཅོས་པའི་སྒོམ་ཅིག་བརྒྱབ། དེ་ནས་སེམས་ལ་ཚོར་བ་ཡོད་པ་ཅིག་ཆགས་ཡོང་དུས་ཅིག་སོ་སོ་ལ་ཅིག་ཡོད་རེད་ད། བདེ་ཉམས་འདྲ་བོ་ཅིག་ཁྱད་མཚར་ཞེ་པོ་རེད་ད། སྒོམ་བརྒྱབ་ནས་སེམས་ཀྱི་བདེ་སྐྱིད་འདི་དང་ཟ་ཡག་བཏུང་ཡག་ཟས་ནས་བདེ་སྐྱིད་གཉིས་ལ་དཔེ་ཁྱད་པར་ཡོད་རེད་ད། ཟ་ཡག་བཏུང་ཡག་ཟས་ནས་བདེ་སྐྱིད་འདི་ཁྱུག་ཙམ་ཅིག་ལ་ཡོད་རེད། སྒོམ་བརྒྱབ་ནས་བྱས་པའི་བདེ་སྐྱིད་འདི་དཔེ་ཅིག་རེ་རེ་སྐྱེ་ཡོང་དུས་ཆུ་ཚོད་ཁ་ཤས་ཅིག་དཔེ་བདེ་པོ་ལས་འགྲོ་ཡ་འདྲ་བོ། ད་དུང་སེམས་དཔེ་ཞེ་པོ་ཅིག་ཡག་པོ་ཅིག་སྐྱེས་ན་ཉི་མ་ཁ་ཤས་བདེ་མཉམ་མཉམ་འགྲོ་ཡ་འདྲ་བོ། དེ་འདྲ་དཔེ་ཞེ་པོ་འདི་འདྲ་བྱས་ཡོད། གཟུགས་པོ་ནང་ཁྱད་མཚར་ཚོར་བ་ཁྱད་མཚར་དེ་འདྲ་སླེབས་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དངོས་གནས་དྲང་སེམས་ནང་དུ་བཀུག་ནས་སྒོམ་རྒྱག་ཟེར་དེ་ཞེ་པོ་རེད་ཤག་བྱ་དགོས། ད་དེ་ལྟར་སྐྱབས་འགྲོ་དང་སེམས་བསྐྱེད་གཉིས་བསམ་བློ་བཏང་ནས་སེམས་ལ་ཚོར་བ་བྱུང་བ་ན་དེ་ནས་ཨ་ནི་གཞི་ནས་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས། ད་འདི་གལ་ཆེན་པོ་ཅིག་ཞུ་གི་ཡོད་ད། དང་པོ་སེམས་ལ་ཚོར་བ་ཡོད་པ་ཅིག་དེ་ནས་ཁ་ནས་སྐྱོར་ཟེར་ཡོད་ད། སེམས་ལ་ཚོར་བ་མེད་པ་ཅིག་ལམ་སང་ཁ་ནས་སྐྱོར་བཞག་དེ་སྐྱག་ལང་ཤོར་གི་རེད། རེད་སོང་བ། དེ་ཡག་པོ་ཁྱོན་ནས་ཡོད་མ་རེད། འོ་ད་འདུག་སེ་བྱས་ནས། དོན་དེ་ནི་དང་པོ། སྐྱབས་སེམས་ཀྱི་ཀུན་སློང་བཅོས་པའི་ཚིག་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྩོམ་རེད་གསུང་གི་འདུག་རེད་བ། ཁ་ཤས་ཀྱིས་བྱས་ན་རྒྱ་སྐད་ལ་རྩོམ་བོད་སྐད་ལ་བསྒྱུར་རེད། ཁ་ཤས་བྱས་ན་ཇོ་བོ་གི་ཁ་ཐུག་བོད་ཡིག་ཐོག་ནས་རྩོམ་པ་རེད་གསུང་གི་འདུག་འདི་དཔེ་རྩ་ཆེན་པོ་ཅིག་རེད་ཤག་གཉིས་པ། འགྲོ་བ་སྤྱི་ལ་དམིགས་ནས་ཚད་མེད་བཞི་ཡི་ཀུན་སློང་། ད་ཕ་མ་ཟེར་ཚིག་འདི་ད་ཁོ་སྣོན་པས་སྦྱར་བཞག་རེད་བ། སེམས་ལ་ཚོར་བ་ཡོང་ཡའི་ཆེད་དུ། ཕ་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། ཕ་མ་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ཏེ་ཚད་མེད་བཞི་ཡི་ཀུན་སློང་། ད་དེ་ནས་སངས་རྒྱས་ཀྱི་བསྟན་པ་དང་བསྟན་འཛིན་སྤྱི་ལ་དམིགས་པའི་ཀུན་སློང་། ད་དེ་ཚོ་ལྷག་སེམས་དང་འབྲེལ་ནས་སླེབས་ཀྱི་ཡོད་རེད། བསྟན་པ་ལ་དམིགས་པའི་ལྷག་བསམ་སྐྱེ་ཡོང་དུས་སྨོན་ལམ་འདི་རྒྱག་དགོས། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ད་བསྟན་པ་རྒྱས་པའི་ཆེད་དུ་ཡིན་བསམ་པ་བྱེད། ཨ་ཡ། སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་དམིགས་ཡོང་དུས་སེམས་ཅན་ཐམས་ཅད་ལ་དམིགས་པ་གོ་ཆོད་ཀྱི་ཡོད། རྗེ་རིན་པོ་ཆེས་དེ་འདྲ་གསུང་གི་ཡོད་རེད། རྗེ་རིན་པོ་ཆེ་གི་སྨོན་ལམ་མང་ཆེ་བ་བསྟན་པ་རྒྱས་པའི་སྨོན་ལམ་དུ་སྐྱོན་གྱི་འདུག་བ། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་དཔེར་ན་ཆ་བཞག་ན་རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་ཐོས་པ་མང་དུ་བསགས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ནས་གསུངས་ནས། ངས་རྣམ་ཐར་གང་བྱས་པའི་དགེ་བ་འདི་ལ་བརྟེན་ནས་ ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུང་གི་འདུག་བ། སངས་རྒྱས་ཀྱི་བསྟན་པ་ག་རེ་བྱས་ནས་ལབ་ན། སངས་རྒྱས་ཀྱི་བསྟན་པ་དེ་འགྲོ་བའི་བདེ་སྐྱིད་ཀྱི་རྩ་བ་ལ་ཐུག་བསྡད་ཡོད་རེད། དེ་ཡིན་ཙང་བསྟན་པ་དེ་རྒྱས་ཐུབ་ན་ཨ་ནི་འགྲོ་བ་ལ་ཡང་བདེ་སྐྱིད་ཡོང་གི་ཡོད་རེད། འགྲོ་བ་བདེ་བ་ཅིག་བྱུང་བ་ཡིན་ན་བྱམས་པ་ཆེན་པོ་སྙིང་རྗེ་ཆེན་པོའི་གི་ཉམས་ལེན་དེ་འདི་ནང་ལ་སླེབས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཡ་ཡོད་དོ་མེད་ནོ་དེ་སེམས་ཅན་བདེ་བ་དང་ལྡན་པ་སྡུག་བསྔལ་དང་བྲལ་བ་བྱེད་ཡ་རེད། དེའི་ཐུག་ས་དེ་ཐབས་ལམ་རྨད་དུ་བྱུང་བ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་སྔོན་མ་ང་ཚོ་ཆུང་དུས་ད་འདུག་སྐྱོད་དུས་ཞེན་ཁོག་རང་ཡིན་ས་རེད། ལོ་8་9་10་11་12་དེ་ནས་ནི་སྐྱོར་བསྡད་རེད་བ། ད་ལོ་18་གཞུག་གུ་ནས་དཔེ་ཆ་བལྟས་ནས་བྲོ་བ་རྙེད་ཡོང་དུས་ད་དངོས་གནས་བདེན་པ་རེད་ཤག་བསམ། ད་དེང་སང་ཞེན་ཁོག་བཟོ་འདྲ་ཅིག་ཚོར་གི་མི་འདུག་ད་འདི་དངོས་གནས་རང་རེད་བསམ་པ་ཅིག་ཤར་གི་འདུག་བ། ད་དེ་འདྲ་རེད། ད་དེ་ནས་འདིའི་གཞུག་གུ་དེ་ལ། ད་དེ་ནས་སྨོན་ལམ་རྒྱག་ཡ་ཡོད་དོ་མེད་དོ་ཅིག་དེ་སེམས་ཀྱི་ནང་ནས་རྩ་ཆེ་ཤོས་བྱང་ཆུབ་ཀྱི་སེམས་ཡིན་ཙང་དེ་སྐྱེད་པའི་ཆེད་དུ་དམིགས་དགོས་རེད་བ། ཀུན་སློང་བཅོས་ཡོང་དུས། བཞི་པ། རང་རྒྱུད་ལ་བྱང་སེམས་དང་སྟོང་ཉིད་ཀྱི་ལྟ་བ་རྣམ་དག་སྐྱེ་བར་དམིགས་པའི་ཀུན་སློང་ནི། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱི་སྐྱེ་བ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར་འདི་བྱས། ད་འདི་རྩ་ཆེན་པོ་རེད་ད། བྱང་ཆུབ་སེམས་མཆོག་ཟེར་གྱི་ཚིག་འདི་ནང་ལ་སྤྱོད་འཇུག་ཡོངས་སུ་རྫོགས་པ་འདི་ནང་ལ་འདུས་ཡོད་རེད་བ། འདི་རྣམ་པ་ཚོས་མཁྱེན་གྱི་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་སྤྱོད་འཇུག་ལེའུ་དང་པོ་གཉིས་པ་གསུམ་པ་འདི་ནང་འགྲོ་གི་རེད། སྐྱེས་པ་ཉམས་པ་མེད་པར་ཡང་ཟེར་སྤྱོད་འཇུག་ལེའུ་བཞི་པ་ལྔ་པ་དྲུག་པ་འདི་སླེབས་ཀྱི་རེད། གོང་ནས་གོང་དུ་འཕེལ་བར་ཤོག་ཟེར་བདུན་པ་བརྒྱད་པ་དགུ་པ་འགྲོ་གི་རེད། འདི་གཞུག་གུ་འདི་བསྔོ་བ་སྨོན་ལམ་བསྔོ་བའི་ལེའུ་རེད་བ། འདུག་བྱས་ནས་སྤྱོད་འཇུག་ཡོངས་རྫོགས་འདི་ནང་ལ་བསྡུས་ནས་ཡོང་གི་ཡོད། ད་ཞེ་དྲག་གི་རྩ་ཆེན་པོ་ཡིན་པ་རེད། ད་དེ་ནས་སྟོང་ཉིད་ལྟ་བ་རིན་པོ་ཆེ། ད་སྤྱིར་བཏང་བྱང་ཆུབ་ཀྱི་སེམས་འདི་ཁ་སང་ཞུས་ཡིན་པ་སྔོན་མ། སངས་རྒྱས་ཀྱིས་གསུངས་བཞག་པ་ནང་བཞིན་ཆོས་ཐམས་ཅད་བདེན་པ་གཉིས་ནང་ལ་འདུ་རེད། ད་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཆོས་ཀྱི་ནང་ནས་རྩ་ཆེ་ཤོས་དེ་བྱང་ཆུབ་སེམས་རེད། དོན་དམ་བདེན་པའི་དབང་དུ་བཏང་ན་ཆོས་ཀྱི་ནང་ནས་རྩ་ཆེ་ཤོས་དེ་ཨ་ནི་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་པ་དེ་ཆགས་ཀྱི་ཡོད་རེད། རེད་བ། ད་འདི་གཉིས་པོ་དེ་ང་ཚོ་ལ་ཡོད་ན་ཆོས་ཀྱི་ནང་ནས་རྩ་ཆེ་ཤོས་གཉིས་དེ་ཐོབ་པ་རེད་ད། བྱས་ཙང་འདི་སྨོན་ལམ་རྒྱག་ཡ་དང་དེ་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། གང་ལྟར་བཀའ་འགྱུར་དང་བསྟན་འགྱུར་ཟེར་སྐད་གྲགས་ཆེན་པོ་ཞེ་པོ་རེད་དེ། སྡོམ་རྒྱག་ན་དེའི་གི་བཀའ་འགྱུར་བསྟན་འགྱུར་ཚང་མ་དཀྲུག་དཀྲུག་བཏང་ནས་དེའི་མར་གྱི་ཉིང་ཁུ་བཟོ་འདྲ་ཅིག་མར་བཏོན་ཤོག་ཟེར་ན་དེ་གཉིས་རེད་ད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་རེད། རེད་སོང་བ། འོ་ད་དེ་འདྲ་ཡིན་དུས་ད་འདི་ལ་ཤུགས་ང་ཚོས་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་འོ་དེ་སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་ཀྱི་སྐྱེས་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ད་འདི་འོ་དེ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བ་སྐྱེ་ཡ་དེ་སུའི་ཆེད་དུ། རང་གཅིག་པུའི་ཆེད་དུ་མ་རེད་བ། མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་ཡིན་བསམ་པ་ཅིག་གི་ཀུན་སློང་དེ། ཀུན་སློང་དང་དམིགས་ཡུལ་དེ་བཞག་དགོས་པ་ཡིན་དུས་ད་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་འདུག་བྱས། ད་ངས་འདི་དང་འབྲེལ་ནས་ཅིག་ཞུས་བཞག་ཡིན་ན་མདོར་བསྡུས་ཅིག་རེད་བ། འདི་ཡང་འདི་མེད་ད། ཁྱབ་བསྒྲགས་སོགས་འདི་རེད་མེད་ད། དངོས་གནས་ཡིན། སོ་སོའི་བསམ་ཚུལ་ངོ་མ་ཡིན། བྱས་ཙང་ང་ཚོ་ཇི་སྲིད་ནམ་མཁའ་གནས་པ་དེ་སྐྱོར་གྱི་ཡོད་དུས། དངོས་གནས་བྱས་ན། དེ་ཁ་ནས་སྐྱོར་མཁན་གྱི་གང་ཟག་དེ་གིས་ཉིན་རེ་ཉིན་རེ་ཨ་ནི་ཅིག་བདུན་ཕྲག་བདུན་ཕྲག་ཟླ་བ་ཟླ་བ་རང་རང་གི་མི་ཚེ་ནང་ལ། ཁ་ཡོད་ལག་ཡོད་ཀྱི་སོ་སོ་ལ་ཡ་ཅིག་རེ་བ་རྒྱག་མཁན། སོ་སོ་གི་ཕར་ཕན་ཐོགས་བྱེད་ཐུབ་ས་དེ་ཚོ་ལ་བྱེད་རྐྱང་བྱེད་དགོས་པ། ཉིན་རེའི་འཚོ་བའི་ཁྲོད་ལ་འདི་རྒྱུན་ནས་མ་བྱེད་པ་བྱས། སེམས་ཅན་ལ་གནོད་པ་རྐྱང་རྐྱང་བྱས། ཨ་ནི་ཕན་པ་མ་སྒྲུབ། ཨ་ནི་ཇི་སྲིད་ནམ་མཁའ་སྐྱོར་ཡིན་ནའི་ལག་ལེན་ཁ་དང་ལག་ལེན་གཉིས་དེ་མཚུངས་ཀྱི་ཡོད་མ་རེད་བ། དེ་ན་ཉིན་རེའི་འཚོ་བའི་ནང་ལ་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་འདི་དགོངས་བཞེས་ཅིག་གནང་དགོས་པ་རེད། འོ། དེ་ཡ་མཚན་པོ་རེད་ཤག་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་ཡ་དེ་ཨ་ལེ་གཉེན་ལ་སོ་སོའི་ཕན་ཐོགས་བྱེད་ཐུབ་ས་ཀྱི་དེ་ལ་ཡང་ཆགས་སྡང་མེད་པའི་ཐོག་ནས་ཅིག་ཕན་སེམས་འབའ་ཞིག་གི་ཐོག་ནས་མི་10་ལ་བྱེད། དེ་ནས་20་བྱེད། ཟླ་བ་ལོ་ག་ས་ཅིག་གི་100 200་དེ་ནས་མར་བྱེད་ཡོང་དུས་ཨ་ནི་པུ་རུ་ཅིག་ནས་སེམས་ཅན་ཐམས་ཅད་ལ་ཁ་ཡོད་ལག་ཡོད་བྱེད་ཐུབ་ཡ་ཅིག་ཡོང་གི་འདུག་བ། བྱེད་ཡ་གི་གོ་སྐབས་རག་ན་བྱེད་ཡ་རང་ཡོང་གི་འདུག་བ། དེ་ཏན་ཏན་རེད་འདུག་བ། དངོས་གནས་དྲང་གནས་ཞེ་པོ་རེད་ཤག་ད་དེ་ནས་འདི་གཞུག་གུ་དེ། ད་ལྔ་པ། ཆོས་ཀྱི་བྱ་བ་གང་བྱེད་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་པས་དེའི་ཚུལ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་གཏན་ནས་གདགས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པས། ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་པ་ལྟར་སྟོང་ཉིད་བསམ། ད་ཁག་པོ་ད་ཞེ་པོ་རེད། ཡིན་ན་ཡང་ཨུ་ཚུགས་ཚུན་ཆད་བྱས་ཨ། ག་རེ་ལབ་པ་ཡིན་ན། ངས་འདི་བྲིས་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་དཔལ་ས་སྐྱའི་གི་ཆོས་རྩ་ཆེ་ཤོས་གཅིག་ཞེན་པ་བཞི་བྲལ་རེད། དེ་ནང་ལ་ག་རེ་གསུངས་ཟེར་ན། ཚེ་འདི་ལ་ཞེན་ན་ཆོས་པ་མིན། ཀུན་སློང་ཚེ་འདི་ལ་ཞེན་པའི་ཐོག་ནས་བྱ་བ་ག་འདྲ་ཞིག་བྱས་ན་ཡང་དེ་བྱ་བ་དེ་ཆོས་ལ་འགྲོ་གི་ཡོད་མ་རེད། བྱེད་མཁན་དེ་ཆོས་པ་ཆགས་ཀྱི་ཡོད་མ་རེད་ལབ། ད་འདི་གཞུག་གུ་དེ་ཀུན་སློང་གཉིས་པ་རེད་བ། འཁོར་བ་ལ་ཞེན་ན་ངེས་འབྱུང་མིན། འཁོར་བ་ལ་ཞེན་པའི་ཐོག་ནས་བྱ་བ་ག་འདྲ་ཞིག་བྱས་ན་ཡང་དེ་ངེས་འབྱུང་གི་ཆོས་ཆགས་ཀྱི་མ་རེད། ཐར་པའི་ཆོས་ཆགས་ཀྱི་མ་རེད་གསུངས་རེད། ད་ཡང་ཀུན་སློང་དེ་ལ་གསུམ་པ་དེ་འཁྱེར་ཡོང་ནས་རེད་བ། བདག་དོན་ལ་ཞེན་ན་བྱང་སེམས་མིན། རང་གཅེས་འཛིན་བདག་གཅེས་འཛིན་གྱི་བསམ་པའི་ཀུན་ནས་བསླངས་ཏེ་བྱ་བ་དེ་བྱས་ན་བྱ་བ་དེ་ཨ་ནི་བྱང་ཆུབ་སེམས་དཔའི་བྱ་བ་ཆགས་ཀྱི་ཡོད་མ་རེད། རེད་སོང་བ། བདག་དོན་ལ་ཞེན་ན་བྱང་སེམས་མིན། ད་དེ་འོ་དེ། བཞི་པ། འཛིན་པ་བྱུང་ན་ལྟ་བ་མིན་གསུངས་འདུག་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་འབྲེལ་ནས་ཆོས་ཅིག་བྱས་པ་ཡིན་ན། གང་བྱས་པའི་ཆོས་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཆོས་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ཙང་གཟབ་གཟབ་མ་བྱས་ན། རང་ངོས་ནས་གྲུབ་པ་སྣང་ཞིང་ཞེན་པའི་ཞེན་པ་དེ་ཤུགས་ཆེ་རུ་བཏང་ཡག་སྒང་ལ་ཕྱིན་ནས། ཞེན་པ་བཀག་ཡག་སྒང་ལ་མ་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་ཙང་ཆོས་ཆེ་ཆུང་ག་རེ་ཡིན་ནའི་མ་བྱས་གོང་ལ་ཀུན་སློང་ནང་ལ་དེ་བཞི་དེ་དགོས་རེད། དེ་ཀུན་སློང་ངན་པ་བཞི་དེ་དང་བྲལ་བ་ཅིག་དགོས་རེད། ཁ་བྲལ་བ་ཅིག་དགོས་རེད། ཚེ་འདི་ལ་ཞེན་པ་དང་བྲལ་བ། འཁོར་བ་ལ་ཞེན་པ་དང་བྲལ་བ། ཨ་ནི་ཅིག་གི་བདག་དོན་ལ་ཞེན་པ་དང་བྲལ་བ། འཛིན་པ་དང་བྲལ་བ་ཅིག་དགོས། དེ་འཛིན་པ་དེ་ཆོས་འཛིན་པ་ཟེར་བ་མ་གཏོགས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན། དེ་འདྲ་དང་བྲལ་བ་དགོས། བྱས་ཙང་ང་དེ་ཟེར་དུས་འཛིན་པ་དང་བྲལ་དགོས་ཙང་། བྱ་བ་མ་བྱས་གོང་ལ་ཀུན་སློང་བཅོས་དུས་ནས་སྟོང་ཉིད་དེ་ཏོག་ཙམ་བསམ་བློ་མ་བཏང་ན་འཛིན་པ་དང་བྲལ་ཁག་པོ་འདུག་བ། དངོས་ཡོད་གནས་ཚུལ་ཐོག་ནས། འོ་དེ་ཚོ་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་ཚུན་ཆད་བྱས་དང་གཞུག་མ་ག་ལེ་ག་ལེ་གོམས་འགྲོ་གི་དེ་རེད་སོང་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད། དེ་ནི་དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་མ་ཡིན། དེ་ཕྱིར་སྟོང་པ་ཆོས་འགའ་ཡོད་པ་མ་ཡིན་ནོ། ཞེས་ལྟར། སྟོང་ཉིད་བསམ་ད་རྡོག་རྡོག་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རང་དབང་གིས་མེད་བསམ་པ་གཅིག་ཆོས་བྱེད་མཁན་གྱི་ང་རང་ཡིན་ན་ཡང་བྱེད་ཡས་ཀྱི་ཆོས་ཡིན་ན་ཡང་ཨ་ནི་ཅིག་སྐྱབས་ཡུལ་འདི་གི་དེ་ཡིན་ན་ཡང་ཐམས་ཅད་སྒྱུ་མ་ལྟ་བུ་ཡིན་བསམ་པ་གཅིག་ཚིག་འདི་མ་བརྗེད་ཨ། འདི་སྐྱོར་ཚར་བའི་གཞུག་གུ་ལ་ད་འདི་གཞུག་གུ་ལ་དངོས་གཞི་སྒོམ་རྒྱག་གི་རེད་བ། ག་ས་མཆོད་པ་ཕུལ་ཡ་ལ་སོགས་པ་དང་ཨ་ནི་དངོས་གཞི་ཉམས་ལེན་བྱེད་ཀྱི་རེད་བ། ད་འདི་ཁ་ཐུག་དེ་ལ་འདི་འདྲ་བསམ་སྟངས། སྒྱུ་མ་ལྟ་བུའི་བདག་གིས། སྒྱུ་མ་ལྟ་བུའི་ཨ་ནི་གཅིག་གིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། སྒྱུ་མ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱས། དེ་འདྲ་ཅིག་ཚིག་འདི་གསུམ་གྱིས་མ་བརྗེད་ཨ། སྒྱུ་མ་ལྟ་བུའི་བདག་གིས་སྒྱུ་མ་ལྟ་བུའི་ཆོས་བྱས་ནས་སྒྱུ་མ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་དང་། འཛིན་པ་བྲལ་འགྲོ་གི་རེད། རང་ངོས་ནས་གྲུབ་པ་སྣང་ཞིང་ཞེན་པ་དེ་ག་རེ་བྱས་ནས་ཆུང་རུ་འགྲོ་གི་རེད། འོ་འདི་གཅིག་མ་བརྗེད་པ་བྱེད་རོགས་གྱིས། འདི་ཁ་ཐུག་དེ་མཆན་གྱིས་བཏགས་འགྲིག་སོང་ང་། ད་འདི་ཚར་བའི་གཞུག་གུ་དེ་ལ་དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ་ད་ཚར་འགྲོ་འདུག་དེ་ལྟར་ཀུན་སློང་ལེགས་པར་བཅོས་པའི་རྗེས་སུ་སྦྱོར་ཆོས་སྙིང་པོ་ཉམས་སུ་ལེན་ཚུལ་ནི། ཀུན་སློང་བཅོས་པ་གྲུབ་ནས་ཡར་བཞེངས་ཏེ། ད་བྱི་དོར་བྱས་ཟེར། བ་ཡ་བཏགས་བྱ་གི་གུ་བྱི་ཟེར་དེ་གད་སྙིགས་རུག་རུག་བྱས་པ་རེད་བ། དོར་ཟེར་དུས་གད་སྙིགས་གཡུག་པ་རེད་བ། ད་དོན་དག་མདོར་བསྡུས་ན་གད་གཙང་མ་བྱས་པ་རེད་ཟེར་བ། སོ་སོ་སྡོད་ས་ཀྱི་གནས་ཁང་དང་མཚམས་ཁང་དེ་ཚོ། བྱི་དོར་བྱེད་སྐབས་སེམས་ནང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སུ་དག་པའི་མོས་པ་བྱས་ཏེ་ངག་ནས་སྡིག་གཡོགས་སྤངས་དྲི་མ་སྤངས་ཞེས་འདོན་གྱིན་བྱི་དོར་བྱ། དེ་ནི་གུས་པ་དང་བཅས་སྐུ་གསུང་ཐུགས་རྟེན་གཙང་མར་བྱས་ཏེ་གོ་རིམ་མ་འཆོལ་བར་དྲང་པོར་དགྲམ་པ་སོགས་བྱ། དེ་ནས་འདིའི་འགྲེལ་བཤད་རྒྱས་པ་གཞུག་མ་ཞུ། ད་མདོར་བསྡུས་ཞུ། དེ་ནས་མཆོད་པ་ཡོན་ཆབ་ལྟ་བུ་འབུལ་སྐབས་མཆོད་པ་དེ་ཡི་རྒྱུའི་གཡོ་ཟེར་ཏེ། སེམས་ཅན་བསད་པ་སྡིག་པ་དང་འདྲེས་པའི་ཨ་ནི་ནོར་དང་ནོར་གྱིས་ཉོས་བཞག་པའི་མཆོད་པ་དེ་ཚོ་ལ་རྒྱུ་ཡི་གཡོ། ཀུན་སློང་གི་གཡོ་ཟེར་དུས་ཀུན་སློང་སྡུག་ཅག་དང་འབྲེལ་བའི་མཆོད་པ། ཀུན་སློང་གི་གཡོ་མེད་ཅིང་བཟོ་བཀོད་མཛེས་པར་བཤམས། མཆོད་པ་གཙང་མ་ཡག་པོ་བཤམས། བདག་གིས་ཡོན་ཆབ་འབུལ་བའི་བསོད་ནམས་ལ་བརྟེན་ནས། ད་ཡོན་ཆབ་ཕུལ་དུས་སྨོན་ལམ་འདི་རྒྱག་དགོས་རེད། བདག་གིས་ཡོན་ཆབ་ཕུལ་བའི་བསོད་ནམས་ལ་བརྟེན་ནས། སངས་རྒྱས་ཀྱི་ཆོས་ཀྱི་བདུད་རྩི་སེམས་ཅན་ཐམས་ཅད་ལ་ཁྱབ་སྟེ་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་སོང་བ་དང་ཆོས་ལམ་དུ་འགྲོ་བ་ལམ་ལ་བར་ཆད་མེད་པར་ཆོས་མཐར་ཕྱིན་པར་ཤོག་ཅིག་སྙམ་དུ་བསམ། ཡང་ཁ་བཏགས་འདྲ་པོ་ཅིག་འབུལ་བའི་སྐབས་ལ་བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས། ད་ཁ་བཏགས་འདི་བྱུང་ན་དཀར་པོ་རང་ཕུལ་ཨ། ཁ་བཏགས་དཀར་པོ་འདི་ལ་ཁ་བཏགས་ལ་ཁྱད་ཆོས་གསུམ་ཚང་བ་རེད། ཁ་དོག་གི་ཆ་ནས་དཀར་པོ་ཡིན་པ། རིང་ཐུང་གི་ཆ་ནས་རིང་པོ་ཡིན་པ། རྟགས་ཀྱི་ཐོག་ནས་བཀྲ་ཤིས་རྟགས་བརྒྱད་ཡོད་པ་ཟེར་ནས་གསུམ། ཁ་བཏགས་དཀར་པོ་འདི་གིས་ངས་ཁྱེད་རང་ལ་ཡ་ཁ་བཏགས་ཕུལ་ཡ་དེ་ངས་ཁྱེད་རང་ལ་འཇིག་རྟེན་ཆོས་བརྒྱད་དེ་འདྲའི་བསམ་པ་ངན་པ་མེད། སེམས་པ་རྣམ་དག་སེམས་དཀར་ཤོས་ཀྱི་ཐོག་ནས་ཕུལ་གྱི་ཡོད་ལབ་དགོས་ད། ཁ་བཏགས་རིང་པོ་ཕུལ་ཡ་དེ་གིས་ང་རང་གཉིས་ཀྱི་འབྲེལ་བ་དེ་གནས་སྐབས་ཙམ་མིན། དཔེར་ན་བླ་མ་དང་དཀོན་མཆོག་ལ་ཡིན་ན་ ཇི་སྲིད་སངས་མ་རྒྱས་ཀྱི་བར་དུ་ཨ་ནི་འབྲེལ་བ་ཡོད། ཅིག་དེ་འདྲའི་གི་བསམ་བློ་བཏང་དགོས་པ་རེད། རེད་བ། ད་དེ་ནས་ཁ་བཏགས་དེ་གི་སྒང་ལ་ཅིག་བཀྲ་ཤིས་རྟགས་བརྒྱད་ཡོད་ཡ་དེ། ཨ་ནི་ངས་ཁྱེད་རང་ལ་ཁ་བཏགས་ཕུལ་ཡ་དེ། ཁྱེད་རང་གི་བྱ་བ་བཟང་པོ་ག་འདྲ་ཅིག་བསྒྲུབས་པ་ཡིན་ན་ཡང་དེ་ལ་གེགས་མེད་པ་བར་ཆད་མེད་པ་ལམ་ལྷོང་ཡག་པོ་ཡོང་བའི་རྟེན་འབྲེལ་ཡོད་ཟེར་གོ་ད། འོ་འདི་འདྲའི་ཅིག་གི་ཐོག་ནས་ཁ་བཏགས་དཀར་པོ་དེ་ཕུལ་ཡ་དེ། ཁྱད་ཆོས་གསུམ་ལྡན་གྱི་ཁ་བཏགས་དཀར་པོ་ཕུལ་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་འདིས་བྲིས་སོང་ཨ། འདི་ཕུལ་རེད་བ། ད་འདི་ཕུལ་ཡོང་དུས་བདག་གིས་ཁ་བཏགས་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེ་བར་ཤོག་ཅིག་སྙམ་དུ་བསམས་ཏེ་བྱང་ཆུབ་སེམས་མཆོག་འདོན། བཞི་པ་བདུག་སྤོས་དང་བསང་སོགས་དྲི་བཟང་པོ་འབུལ་སྐབས་བདག་གིས་དྲི་བཟང་པོ་ཕུལ་བའི་བསོད་ནམས་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱིས་ཐོག་མེད་ནས་བསགས་པའི་ཚུལ་འཆལ་གྱི་དྲི་མ་ཐམས་ཅད་དག་སྟེ་ཚུལ་ཁྲིམས་ཀྱི་ཕུང་པོ་རྣམ་པར་དག་པ་ཐོབ་པར་ཤོག་ཅིག་སྙམ་དུ་བསམས་ཏེ་ངག་ཏུ། ཁྲིམས་ཀྱི་ཚུལ་ཁྲིམས་སྐྱེ་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དག་སྟེ། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག་ཅེས་འདོན། དེ་ནས་སྒོམ་གདན་གྱི་སྟེང་དུ་ལུས་འདུག་ལུགས་བརྒྱད་དམ་སྤྱོད་ལམ་གང་བདེར་འཁོད་ནས་གཤམ་གསལ་ལྟར་དུས་ཡུན་དངོས་གཞིའི་ཉམས་ལེན་བྱ་དགོས་སོ། ད་འདི་བར་དུ་རྟགས་སྐྱོན་དང་། ད་ལྟ་མཆོད་པའི་སྐོར་ལ་ཏོག་ཙམ་གསལ་བཤད་བྱེད་དགོས་ཡ་ཡོད་དེ། གཞུག་མ་ཀམ་པུ་ཊར་ནང་ནས་འདི་བཏོན་ནས་ག་རེ་ཟ། པོ་ཇེ་ཊར་བཏོན་ནས་ཞུ་གི་ཡིན་རེད་བ། ད་ད་ལན་ཨ་ལས་འདི་བར་དུ་བཞག་དང་འདུག་བྱས། ཁྲིད་མཚམས་བྲིས་ཨ། ཁྲིད་མཚམས་དེ་བཞག་ཨ། ང་གསལ་བསྒྲགས་ཅིག་ཞུ་ཡ་ཡོད།